ལ་རི་ལ་མོ་ལ་རི་ལ་ལ་ལ། འོ་མ་ད་བཀྲ་ཤིས་ཀ་དེ་འདྲ་གང་འགྲོ་བྱ་བྱུང་འདུག་མ། འོ་མ་ད་བཀྲ་ཤིས་ཀ་དེ་འདྲ་གང་འགྲོ་བྱ། བང་ཡིན་བཀྲ་ཤིས་ཀ་དེ་འདྲ་གང་འགྲོ་བྱ། སྡེ་དགེ་ཡེ་ཤེས་དེ་འདྲ་གང་འགྲོ་བྱ། གྲྭ་པ་དེ་འདྲ་གང་འགྲོ་བྱ་བྱུང་འདུག་མ། དྲི་བའི་འོ་མ་ད་བང་སི་སྨན་ཉོས་དེ་འདྲ་གང་འགྲོ་བྱ། བང་སི་སྨན་ཉོས་ཅི་འཛིན་གི་གི། 什么女孩那个前面那个字我有点不会读，感谢你啊，美女。འོ་མ་ར་ཁོ་མ་ད་ཝན་ཙི་ཧྲའི་ཀ་དེ་འདྲ་གང་འགྲོ་བྱ། ཅང་ཀ་དེ་འདྲ་གང་འགྲོ་བྱ་བྱུང་འདུག་མ། བང་ཡིན་བང་ཨ་བང་ཨོ་གི་ཡ་ཏོ་དེ་ཚོ་མ་གི་མགོ་པག་གི་ཙ་མ་མ་མ་ལ་ན་ཙི་གི་ཙུག་ཙི་ཙུག་ཙི་གང་འགྲོ་བྱ་རྗེ་རུ་བྱ་ཨ་ཤ་ཉེ་ག་གི་ཚོ། ཚེ་རིང་། ཡ། ཆུ་ཏའོ་ལི། ཁྲི་མ་ཕི་རོང་། ད་མ་ཚ་ཏའོ་ལི་བཤད་མི་དགོས། ཧྥུ་ཀྲི་ཙེ། ཡ་འོ་མ་ད་བང་ཡིན་བང་ཨ་ཧྲོ། ཏའོ་ལི་ཏའོ་ལི་ད་ཧོ་ཁོ་གི་ཡི་བྱུང་འདུག་མ། ཁོ་གི་ཡི་ཏའོ་ལི་དགོས་ན་ཨང་གི་དང་པོ་རེ་རེ་འཇོག་ཧྥུ་ཀྲི་ཙེ་དགོས་ན་ཨང་གི་གཉིས་པ་རེ་རེ་འཇོག་འོ་མ་ད་བང་ཡིན་བང་ཨ་བང་སང་། ཉི་མ་སང་གི་ཧྲོ་ལ་ཐིང་། ཉི་མ་སང་གི་ཧྲོ་ལ་སོང་དྲན་ད། ཏའོ་ལི་ད་ཧོ་ཁོ་གི་ཡི། ཧྥུ་ཀྲི་ད་ཧོ་ཁོ་གི་ཨ། ཙེ་རེ་ཧྥུ་ཀྲི་ཙེ་ཁུ་ད་ད་ཀྲོ་མོ་ཙེ་རེ་ཉི། ད་ཉི་མ་ཨ་ལོ་ཚོ་ཉན་ཤེས་ས་མ། འདྲ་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 རེད་ད། 榜一哥，你喜欢什么？扎西哥，扎西哥，你喜欢道理吗？还是福祉？ ཏའོ་ལི་ལ་ཁོ་གི་ཡི། ཧྥུ་ཀྲི་ཁོ་གི་ཨ་རེད། 扎西哥什么都没说呀。然后我们的榜 ཅི་ཙེ་ན་འདྲེ་རེད་ཟེར། བང་ཡིན་ད་ག་ཅི་ཙེ་ན་འདྲེ་རེད་ཟེར། ཨོ་ཡ། ད་ཧྥུ་ཀྲི་ཙེ་མི་དགོས་ཙེ་ན་གོ་གམ་ཤ་སང་གི་ཏའོ་ལི་ཟེར་ན་གོ་གམ་ཤ་སང་གི་འདྲ་འདྲ་རེད་འདུག་མི་ཡི་རྒྱང་གི་ཉི་མ་ལོ་ཚོ་ཤེས་ཀ་ཤེས་ཀ་རྒྱལ་གོ་ཟེར་ཡ། ད་ཧྥུ་ཀྲི་ཙེ། ང་ཧྥུ་ཀྲི་དགའ། བུ་མོ་ཐམས་ཅད་ཀྱི་ཧྥུ་ཀྲི་ཙེ་དེ་ཨོང་དོ་དེ་རྫིག་པོ་སྤྲང་མོ་ཧུད་རེད། ཏའོ་ལི་བྱེད་དུས་ཅི་ཅི་འདི་ཅི་ཅི་ཡོད་མ་རེད། ཁ་རོ་ཁོང་པ་ནང་ལ་སྐྱོང་ནས་བསྡད་དེ་རེད། ང་ཀོང་ཀྲོ་ཤེས་རིག་ཡ་ཀོང་ཀྲོ་པ་དེ་ང་ཀོང་ཀྲོ་ཤེས་རིག་ཡིན་ཚེ་རིང་། ཨའི་དེ་ཁྱོད་ཨ་འདྲ་ཡིན་གྲོགས་དེ་ཅི་ཤེས་མ་ཡིན། ད་ཤེས་མ་ཨ་ད་པ་ཤེས་མ། ད་ཤེས། ཕི་ཀ་ཀོ་ཨར། ད་ངས་ཁྱོད་ཀོང་ཀྲོ་ཤེས་ཡོད་དེ་ཤེས་སོང་། ཕི་ཀ་ཀོ་བ་ཡ་བ་ཡ་ཨ་སྟེ་མོ་སེ་ཀོང་ཀྲོ་ལི་ཟེ་ཕི་ཀ་ཀོ། ད་དེ་འདྲ་ཞིག་བཙལ་ཏེ་སྤྲང་བོ་ཡག་སང་གི། སྤྲང་བོ་ཡག་སང་གི། ཨའི་ཨ་འགྲོ་ཁ་ཤན་ཚེ་སྤྲང་བོ་ཁོ་རང་ད་དེ་འདྲ་ཞིག་བཙལ་ཏེ་སྐྱེ་ཡག་སང་གི་སྐྱེ་ཡག་སང་། ཚ་ཐ་ཡོད་ས་དེ་ན་ཕི་ཁ་ཀོ་ཟི་ད་ཅི་ཤེས་དེ་ནི་སྐད་ཉན་མི་ཀོ་དེ། ད་བཙལ་གི་རེད་ཟི། 15། རེད། ད་ཁུར་དུ། ཕུན་འདི་ཅི་བཟོ་དེ་སྐད་ཆ་རེད། འཛོང་ནི་སྐད་ཆ་མ་རེད་རེད་ཅི་འོང་ལེ་རེད། ད་རིང་ཏོག་ལས་མི་བཟོ་རྒྱུ་དེ་ཨེ་འདྲ་ཡིན་སི་ཅ་རེད། ད་རིང་ཏོག་ལས་མི་བཟོ་རྒྱུ་དེ་ཨེ་འདྲ་ཡིན་སི་ཨེ་འདྲ། ང་ལོ་ཚོད་མ་ཤེས་ཧ་ལས་འདྲ་མི་འཕྲོད་དེ་ཁོར་དུད་འགྲོ་དཀའ་མོ། ཁོར། ཚུར་རེ་རེ་ལྗོང་ལྗོང་རེ་རེ་བཟོ་ད། ར། ཡང་། བདེ་མོ། ཤ་ཅི་ཚའོ་རྗེས་ལས་མེད་ཟེར་དུ་རྗེས་གི་རྗེས་གི་ཟེར་དུ་དེ་ཤ་ཅི་ཚའོ་ཅི་ཤེས་མ་མ་ཡོང་། ཨོ་ད་སྤྲང་བོ་སྤྲང་བོ་རྩེ་དེ། སྐད་སྒྲོག་རེད། ཅེ་ཡོད་དུ་ཅེ་ཡོད་དུ་ངས་བཅར་མ་ཚང་མ་དེ་ལ་རྒས་དགོས་སོང་སྤྲང་བོ་ཤི་སོང་། ཡང་ད་རྩེ་ཁྱོད་གཉའ་ལ་ཤ་དགོས་ན་དུད་འགྲོ་གི་ཡང་ཁྱོད་ཅི་འདྲ་རྩེ་ད་ཡང་། ཤི་སོང་གི་ཁམས་པ་རེད། ཨ་ཅག་ཤ་ཅི་ཁ་ནང་རྡོ་དེ་ག་ཤ། ཁ་ནང་ལ་གདོང་ཡང་ཡག་ཁུར་དུད་འགྲོ་གི་ཐོག་ལ་ཅི་ལས། ད་ནི་ཅི་འདྲ་རྩེ་ཤི་མ་ཐུབ། འདི་ཁ་མི་གཙང་གི་ས་ང་ཅི་ས། ཁ་མི་གཙང་གི་ས་གོ། ཉ། ཁུ་ཡི་སྐད་མ་འོ་ཅག་སྤྲེལ་ཁུ་ཡི་སྐད་མ། ང་འོ་ཅི་ང་ཡི། སོང་ཆ། ཨའི། འདི་ཨ། ཡ་བཟོ་གི་རེད། དེ་གྲི་པོ་གསར་པ་ཐམས་ཅད་ཡ་བཟོ་རུ་བཟོ་གི་རེད་མི་ཚེ། གྲི་པོ་གསར་པ་ཐམས་ཅད་ཡ་བཟོ་རུ་མི་བཟོ་ཚ་དེ། ཤ་ཚ་རེད། ཡ་བཟོ་གི་རེད། འོ་ཡ་གྲོགས་རྒན། ཡ་རིན་ཆེན་བཀའ་དྲིན་ཆེ། ཡང་ད་བུ་སོང་། གཅིག་ཀོང་འགྲོ་སོང་ང་ཅི། ཡ་ཡ་ད་ང་15་རེད་ང་གོ། 15་རེད། ཨ་ན་ཡོ་ཡ་ད་ཕུ་ཡོ་ན་ཚུ་ཡོ། ག་ར་ཅི་འདྲ་ཡོང་ས་འགབ་གི་ག་ར་ག་ཚི། ཁྱོད་འཕྲོད་ས་དེ་ན་ཕི་མགོ་ཞིག་འདུག་ཡང་རྐང་པ་དེ་ན་ཕི་ཅོང་འདུག་ཨའི་ཉི་མ་ཨ་ལོ་ཚོ་ལྕགས་ཤུགས་ཚ་ཞིག་གི་དེ་ལ་གོ་དེ་འདྲ་གོ་ནང་མོ་འདི་ནང་འདུག་ཨེ་ཅི་ཆེ་ཚང་ག་བོད་ཉི་མ་ཨ་ལོ་ཚོ། དེ་འདྲ་ཆེ་པོ་གྲང་མོ་ཅི་རེད་གོ་ནང་མོ་འདི་ནང་། 我很屁股大吗？你过去。 ཡ། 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 ད་ཉི་མ་ཨ་ལོ་ཚོ་ཡ་ཡུ་ཏུ་ཐི་ཐིག་བདེན་རེད་བདེན་བདེན་བདེན། ད་རྩེ་རྩེ་ངས་རྩེ་དུས་སུ། ད་བདེན་རེད་ད་ཤོག་ལ་མ་ངས་རྩེ་སི་ད་རྩེ། རྩེ། ངས་ཉི་མ་ཨ་ལོ་ཚོ་དབང་མདོ་ལ་ད་ན་ཨ་འདི་ཤོག་མོ་རེད། བརྒྱད་དགུ། དགུ་རེད་ཟེར་ད། ད་རྩེ་རེད་ནས་རྩེ་མི་རྩེ་ངས་ཉི་མ་ཨ་ལོ་ཚོ་དབང་མདོ་ལོ་ལ་ཤོག་མོ་རེད་དེ་མོ་རེད། ད་རྩེ་ཨ། ད་རྩེ་ཨ། 10། 11། 12། 13། 14། 15། ཨ་རེད། ད་རེད་དེ་ད་རྩེ་མང་ཕོར་ཁེ་ཚི་ཡོ་ཡོ་བྱེད། ད་རྩེ་ཤམ་དོ་རྒྱལ་ད་རེད་དེ། ཨ་ཡོ། ད་རོགས་གི་ཟེར་མི་འགྲོ། ཉི་མ་ཨ་ལོ་ཚོ་ཁྱེད་གཉིས་ཀྱི་རྒད་པོ་དེ་ཤ་རུ་ཚ་བ་དེ་ངོ་མ། མི་ཆོག་ཅི་འདྲ་མྱོང་སྲིད་ཀི། འདྲ་ཆེན་པོ་གྲོང་ཁར། ཨ་རོ་ཡོ། ད་ལྟ་རང་དུ་ཇི་ཙི་མིན་སེ། ཡ་ད་ཁོང་གཉིས་ཀྱི་ཁྲིམས་ཕ་ཡག་མོ་བཙལ་ཏེ་ཤ་ཉེ་དགའ་དགའ་ཚོ་ང་ཕ་ཡི་སྐྱེས་པ་རེད། ཚོང་བ་གི་དོ་ཁུར་ཅིག་གནང་དགོས་རེད་ཞེས་མི་མགོ་500་གྲོགས་ཚིག་གི། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ། མགོ་པག་གཙང་མ་འོང་བ་དང་འཛག་རེ་རེ་བཙོས་རེ་ཞིག་རྗེས་ཕྱོགས་འདན་ཁོག་ལ་བཙལ་ཡོང་དུས་གལ་སྲིད་དབང་མདོ་དེ་ཕི་ཤ་ཞེན་པོ་མ་རེད་གི་ན་དེ་ནི་ཁ་པོ་བརྡ་རྟགས་མེད་ས་རི་ཁ་ཁུལ་ལ་འགྲོ། དབང་མདོ་དེ་ལྟ་དེ་རེད་དེ་གི་ན་ཉི་མ་ཨ་ལོ་ཚོ་མི་འགྲོ་ཁོ་དེ། ཡ་ཡ་ཡ། དེ་ཅི་འདྲ་དགོས་ས་དེ། དེ་འདི་རྐང་འགྲོ་བྱ་བྱུང་དེ་མ་ཐ་མ་ལེན་གི་དེ་འདི་རྐང་འགྲོ་བྱ་ཤེས་ཤེས་ཉི་མ་དེ་སྤྲོད་ཚེ་རིང་གི་ནོ། བཀའ་དྲིན་ཆེ་ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ།